བྱས་ནས་བཞག་ཨ། བི་ཌི་ཡོ་ཨོཕ་བྱས་མ་རེད་ད། ཨོཕ་བྱས་ན་ངས་རང་ཚོ་དེ་ཡོད་མེད་མཐོང་གི་མི་འདུག་ཨ། ཡ། ཡི་གེ་མཐོང་གི་འདུག་དེ་ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་མཐོང་གི་འདུག་ཡ་ཡ། ད་ང་ཚོ་སློབ་ཚན་དེ་རིང་སློབ་ཚན་འདི་གསར་པ་རེད་ད། སློབ་ཚན་གསར་པ། ཨོ། ད་དང་པོ་དེ་རྒན་ལགས་ཀྱིས་རྗེས་ལ་ཀློག་དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡ་ཡིན་ད། ནམ་རྒྱུན་ནང་བཞིན། ད་དེ་དང་པོ་དེ་དེ་ལྟ་དེ་དེ། ཨོ་དེ་ནང་ལོགས་ལ་ཡི་གེ་མ་འདྲ་བ་གཉིས་འདུག་ཨ། ཨོ་ས་ལ་བཏགས་སླ་ན་རོ་སློ་ཕ་སློབ། དེ་ལས་ས་ལ་བཏགས་སླ་ན་རོ་སློ་ཕ་སློབ། དེ་དབུ་མེད་རེད་འདུག་ཨ། དེ་དབུ་ཅན་རེད། ད་ང་ཚོ་ད་ལྟ་མང་ཆེ་བ་དབུ་ཅན་རྐྱང་རྐྱང་སྦྱང་རེད་བ། དབུ་མེད་སྦྱང་གི་ཡོད་མ་རེད། ཁོ་ཚོ་བཟོ་བ། ད་རྗེས་ལ་ང་ཚོ་ཡང་དབུ་མེད་ཡང་མཉམ་དུ་ཤེས་པ་བྱེད་དགོས་ར། ཨ་ནི་རྗེས་ལ་ང་ཚོ་ཡང་དབུ་མེད་ཡང་བསླབ་ཀྱི་ཡིན་ད། དང་པོ་ང་ཚོ་ད་དབུ་ཅན་གཞི་བཞག་བྱས་ནས་འགྲོ་གི་ཡིན་ད། དེ་ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། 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 ཨོ་ད་དེ་འདུག་ཨ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ག་འོག་ཉ་གི་གུ་གཉི་ས་གཉིས། ག་འོག་ཉ་གི་གུ་གཉི་ས་གཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། སློབ་སྦྱོང་། སློབ་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱིས། འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་བྱེད་ཀྱི་འདུག་བྱེད་ཀྱི་འདུག་ཨོ་ད་ང་ཚོ་བསྡུས་ཀློག་མཉམ་དུ་ཀློག་ཡ་ཡིན་ད། སློབ་སྦྱོང་། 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 ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། སློབ་སྦྱོང་བྱེད་ཀྱི་འདུག་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཨོ་ད་ང་ཚོ་དེ་འཛིན་གྲྭ་དང་པོ་དེ་འཛིན་གྲྭ་དང་པོ་ལ་ང་ཚོ་ཡི་གེ་རེ་རེ་བྱས་ནས་ཀློག་ཡ་དང་དཔེ་མགྱོགས་པོ་མགྱོགས་པོ་ཡག་པོ་ཀློག་ཐུབ་པ་བྱས། དེ་མཉམ་དུ་མཉམ་དུ་ཀློག་ཡ་ཅིག་འདུག་ཨ། དེ་ཚོ་ཚང་མ་ཁྲག་ཁྲག་མགྱོགས་པོ་མགྱོགས་པོ་ཡག་པོ་ཡག་པོ་ཞིག་ཀློག་ཐུབ་པ་བྱས་དགོས་ད། ཨོ་སློབ་སྦྱོང་། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ སློབ་སྦྱོང་གཉིས། ཨོ། སློབ་སྦྱོང་བྱེད་ཀྱི་འདུག་བྱེད་ཀྱི་འདུག་ཨོ་ད་དེ་པར་དེ་ན་འདུག་ཨ། ཁོང་གཉིས་ལབ་ན་དེ་ཕྲུ་གུ་གཉིས་འདུག་ཨ། ཁོང་གཉིས་ལབ་ན་ཕྲུ་གུ་གཉིས་འདུག་ཨ། ཁོང་གཉིས། ཁོང་གཉིས་ཀྱིས་ག་རེ་བྱེད་ཀྱི་འདུག་སློབ་སྦྱོང་། སློབ་སྦྱོང་། སློབ་སྦྱོང་བྱེད་ཀྱི་འདུག་སློབ་སྦྱོང་ལབ་ན་སི་ཊ་ཌི་འདུག་ཨ། སི་ཊ་ཌི། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་གོ་ཚོད་སོང་ཨ། གོ་ཚོད་སོང་། ད་དེ་རྗེས་རེད་ད། ད་དེ་ག་ར་བཏགས་གྲ་ན་རོ་གྲོ་ས་གྲོས། ག་ར་བཏགས་གྲ་ན་རོ་གྲོ་ས་གྲོས། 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 གྲོས། གྲོས། བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། བ་འོག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་བསྡུར། གྲོས་བསྡུར། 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 ཨོ་གྲོས་བསྡུར་ལབ་ན་ག་ལ་རེད། ཧ་གོ་ཡ། གྲོས་བསྡུར་ལབ་ན་མཁའ་འགྲོ་ཚེ་རིང་ཡིན་ད། གྲོས་བསྡུར་ལབ་ན་ག་ལ་རེད། ཡ་གྲོས་བསྡུར་ལབ་ན་སུས་ཧ་གོ། ལག་པ་བརྐྱངས་དང་། གྲོས་བསྡུར་ལབ་ན་སུས་ཧ་གོ། གྲོས་བསྡུར། ག་ལ་རེད། མཁའ་འགྲོ་ཚེ་རིང་ལབ་དང་། ཌི་སི་ཀ་ཤན། ཡ་དཔེ་ཡག་པོ། གྲོས་བསྡུར་ལབ་ན་ཌི་སི་ཀ་ཤན་རེད་ད། གོ་ཚོད་སོང་ཨ། ཨོ་གྲོས་བསྡུར། ཨོ་ད་ངས་རྗེས་ལ་ཀློག་ཨ། རྒན་ལགས་རྗེས་ཀློག་ཨ། ཁ་ན་རོ་ཁོ་ང་ཁོང་། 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 ཚ་ན་རོ་ཚོ་ས་ཚོས། ཚ་ན་རོ་ཚོ་ས་ཚོས། ཁོང་ཚོས། ཁོང་ཚོས། གྲོས་བསྡུར། གྲོས་བསྡུར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་འོག་ད་ཞབས་ཀྱུ་འདུ་ག་འདུག་འ་འོག་ད་ཞབས་ཀྱུ་འདུ་ག་འདུག་ཁོང་གཉིས། ཁོང་ཚོས། ཨོ། ཁོང་གཉིས། ཁོང་ཚོས། གྲོས་བསྡུར། གྲོས་བསྡུར། བྱེད་ཀྱི་འདུག་བྱེད་ཀྱི་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཡ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་ཁ་པར་ཨོན་བྱེད་ད། ཁ་པར་ཨོན་བྱེད་ད། བསྟན་འཛིན་སེང་གེ་ཁ་པར། བསྟན་འཛིན་སེང་གེ་གཉིད་ཁུག་འདུག་ད། དེ་རྐུབ་བཀྱག་སྒང་ནས་མར་ཟག་ས་རེད་ད། རང་བ་ཡི་གཟབ་གཟབ་བྱེད་མ་གཏོགས། ཨོ་གཉིད་ཁུག་གི་ཁུག་ལས་འདྲ་སྦྱང་ང་ར་ནི་མར་རྐུབ་བཀྱག་སྒང་ནས་མར་ཟག་གི་རེད་ད་རང་། བསྟན་འཛིན་སེང་གེ་ཀློག་ཨ། སྐད་རྒྱབ་ནས་ཀློག་ཨ། ཨོ། གྲོས་བསྡུར། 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 ཁོང་ཚོས། ཁོང་ཚོས། གྲོས་བསྡུར་བྱེད་ཀྱི་འདུག་གྲོས་བསྡུར་བྱེད་ཀྱི་འདུག་ཨོ། གྲོས་བསྡུར་ལབ་ན་དེ། མཁའ་འགྲོ་ཚེ་རིང་གིས་གྲོས་བསྡུར་ལབ་ན་ཌིས་ཀ་ཤན་ལ་སོ་ཨ། ད་ཁོང་ཚོས་ལབ་ན་དེ་མི་མང་པོ་འདུག་ཨ། མི་གཅིག་གཉིས་གསུམ་བཞི། མི་མང་པོ་ཡོད་ན་ཁོང་ཚོས་ལབ་ཀྱི་འདུག་ཨ། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག They are discussing ལབ་ཀྱི་འདུག་ཨ། They are discussing ལབ་མཁན་དེ་རེད་བ། ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཡ་ཡ། ད་དེ་རྗེས་ལ་ཡིན་ད། ག་ན་རོ་གོ་ས་གོས། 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 ཨ་ཡ། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ན་རོ་གོ་ས་གོས། ག་ན་རོ་གོ་ས་གོས། གྱོན་གོས། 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 ཡ། གྱོན་གོས་ལབ་ན་ག་ལབ་དགོས་རེད། དོན་དག་སུས་ཧ་གོ་སོང་། གྱོན་གོས་ལབ་ན་ག་རེ། གྱོན་གོས། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ། གྱོན་གོས་ལབ་ན་ག་རེ། ཨོ། ཨོ། ག་ལ་ཡིན། སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་ཡག་པོ་གོ་མི་འདུག Does it mean shop? གྱོན་གོས་ལབ་ན་ཤོབ་རེད། སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་ཡག་པོ་གོ་མ་སོང་། གོ་མི་འདུག་གྱོན་གོས་ལབ་ན་ཡ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། གྱོན་གོས་ལབ་ན་ག་རེ། གྱོན་གོས། Wearing it. ཨོ། གྱོན་གོས་ལབ་ན་དུག་ལོག་རེད་ད། འོ་ས་དུག་ལོག་དེ་ཚོ་ཚང་མ་ང་ཚོ་གྱོན་གོས་རེད་བ། ང་ཚོ་གི་གྱོན་གོས་ལབ་ན་དུག་ལོག cloth། གོ་སོང་། ཨོ། clothing རེད། cloth, cloth། གྱོན་གོས་ལབ་ན་དུག་ལོག་རེད་ད། དུག་ལོག T-shirt, coat, འོན་ཇུ་དེ་འདྲ་མང་པོ་ཡོད་རེད་བ། གྱོན་གོས། ད་དེ་འདྲ། འ་འོ་ད་གི་གུ་འདི། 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 འདི། འདི། གྱོན་གོས། གྱོན་གོས། ཚ་ན་རོ་ཚོ་ང་ཚོང་། ཚ་ན་རོ་ཚོ་ང་ཚོང་། ཁ་ང་ཁང་། ཁ་ང་ཁང་། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། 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 གྱོན་གོས། གྱོན་གོས། ཚོང་ཁང་ཞིག་རེད། ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། ཨོ། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན། ཡ། སུས་འགྲེལ་བཤད་རྒྱག་ཡིན་པ། སུས་གོ་ཚོད་སོང་། ཡ། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན་ག་ལབ་དགོས་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། གྱོན་གོས་ལབ་ན་ངས་འགྲེལ་བཤད་བརྒྱབ་སོང་ཨ། གྱོན་གོས་ལབ་ན་ད་cloth ལབ་ས། cloth། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། This is a སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་ཡག་པོ་ཅིག་གོ་མི་འདུག་སྐད་གསལ་པོ་མི་འདུག་སྒྲོལ་མ་ལྷ་མཛེས་ཆོས་འཕེལ་སྐད་ཆ་བཤད་ད། འོ། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན་ག་ལབ་དགོས་རེད། ཨོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་སྐད་ཡག་པོ་ཅིག་གོ་མི་འདུག་ཡ། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་ག་ལབ་དགོས་རེད། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན། ཧ་ལོ། སྐད་ཆ་བཤད་ད། འོ། བསྟན་འཛིན་སྐལ་བཟང་སྐད་ཆ་བཤད་ད། ཧ་ལོ། ཧ་ལོ། ཨོ། ད་བསྟན་འཛིན་སྐལ་བཟང་ཡང་གོ་མི་འདུག་སྐད་གོ་མི་འདུག་ཡ། དེ་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད། ཚོང་ཁང་ལབ་ན་ག་ལབ་དགོས་རེད། ཚོང་ཁང་ལབ་ན་ག་རེ། སྣང་གསལ་འཇིགས་མེད། ཚོང་ཁང་། ཚོང་ཁང་། ཚོང་ཁང་ལབ་ན་ག་ལབ་དགོས་རེད། ཚོང་ཁང་ནམ་རྒྱུན་ནས་ང་ཚོ་ཅ་ལག་ག་བ་ནས་ཉོ་གི་ཡོད་རེད། ང་ཚོ་ཅ་ལག་ཚོ་ག་བ་ནས་ཉོ་གི་ཡོད་རེད། ཡ། བསྟན་འཛིན་ནམ་མཁའ་རེད། བསྟན་འཛིན་ནམ་མཁའ་གཅིག་འགྲེལ་བཤད་རྒྱབ་ད་ཡ། ཚོང་ཁང་། ཤོབ། ཨོ། ཚོང་ཁང་ལབ་ན་ཤོབ་རེད་བ། ཤོབ། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན་བསྟན་འཛིན་ནམ་མཁའ་ག་ལབ་དགོས་རེད། འདི་གྱོན་གོས་ཚོང་ཁང་ཞིག་རེད་ལབ་ན་ག་ལབ་དགོས་རེད། This clothing store is. This is, འདི། This is, this store is clothing store. གོ་ཚོད་སོང་ཨ། Shop. This is clothing shop. གོ་ཚོད་སོང་། དེ་འདི་ནང་ལ་ཚོང་ཁང་ནང་ལོགས་ལ་དེ་ཚང་མ་དུག་ལོག་རེད་འདུག་ཨ། དེ་འདི་ཚོ་ཚང་མ་དུག་ལོག་རེད་འདུག་ཨ། དུག་ལོག་རེད་འདུག་ཨ། གོ་ཚོད་སོང་། ཨོ་ཡ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་དེ་འཛིན་གྲྭ་ལ་དེ་རིང་གཉིད་ཁུག་པ་སླེབས་པས། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འཛིན་གྲྭ་ལ་གཉིད་ཁུག་པ་སླེབས་ཟེར་ད། རྗེས་ལ་དེ་འཛིན་གྲྭ་ལ་གཉིད་ཁུག་པ་སླེབས་ན་གཉིད་ཁུག་པ་མ་སླེབས་པ་སོ་སོ་ཉལ་ཁྲིའི་སྒང་ལ་གཉིད་སྐྱིད་པོ་ཞིག་ནས་ཁུག་ཤིག་རྒན་ལགས་གོ་གི་འདུག་པས། ཨོ་ད་བསྟན་འཛིན་སྐལ་བཟང་གོ་གི་འདུག་ཡག་པོ་གོ་གི་འདུག་ད་གོ་གི་འདུག་རྒན་ལགས། ཨོ་ལ་ད་ལ་ད། Can you hear me? ཨ་ཡ། ད་འདི་གྱོན་གོས་ཚོང་ཁང་ཞིག་རེད། ད་འདིའི་རྗེས་ལ་འདི་ཡིན་ད། ལ་ཧ་ད་ལྷམ་མ་ལྷམ། ལ་ཧ་ད་ལྷམ། ལ་ཧ་ད་ལྷམ་མ་ལྷམ། ལ་ཧ་ད་ལྷམ་མ་ལྷམ། ལྷམ། ལྷམ། ག་ན་རོ་གོ་ག་གོག་ག་ན་རོ་གོ་ག་གོག་ལྷམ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 ་གོག་ཨོ་ད་ལྷམ་གོག་དང་ལྷམ་གཉིས་དོན་དག་གཅིག་པ་རེད་ད། མཚམས་མཚམས་ལ་ང་ཚོ་མི་མང་ཆེ་བ་ལྷམ་ལྷམ་ལབ་ཀྱི་རེད། ཁ་ཤས་ཀྱིས་ལྷམ་ལབ་ཀྱི་རེད། ཁ་ཤས་ལྷམ་གོག་ལབ་ཀྱི་རེད། དོན་དག་ག་རེ་ཤུ་སི་ལབ་ཀྱི་འདུག་ཨ། དེ་ཚོ་ཚང་མ་ལྷམ་གོག་རེད་འདུག་ཨ། དེ་ང་ཚོ་བོད་པ་གི་ལྷམ་གོག་རེད། བོད་པ་གི་ Tibetan shoes. གོ་ཚོད་སོང་ཨ། ཨོ་ལྷམ་གོག་ལྷམ་གོག་མ་གི་གུ་མི། མ་གི་གུ་མི། འ་འོག་ད་ར་བཏགས་དྲ། འ་འོག་ད་ར་བཏགས་དྲ། བ། བ། མི་འདྲ་བ། འདྲ་བ། ཆ། ག་འོག་ས་ཕྱི་སུ་མ་གསུམ། ག་འོག་ས་ཕྱི་སུ་མ་གསུམ། འ་འོག་ད་ཕྱི་དུ་ག་འདུག་འ་འོག་ད་ཕྱི་དུ་ག་འདུག་ཨོ་ལྷམ་གོག་ལྷམ་གོག་ལྷམ་གོག་མི་འདྲ་བ། མི་འདྲ་བ། ཆ་གསུམ་འདུག་ཆ་གསུམ་འདུག་ཆ་གསུམ་འདུག་ལྷམ་གོག་མི་འདྲ་བ། ལྷམ་གོག་མི་འདྲ་བ། འདྲ་བ། ཆ་གསུམ་འདུག་ཨོ་ཡ། དང་པོ་ང་ཚོ་ཀློག་ཡ་དེ་ཡིན་ད། དེ་རྗེས་ལ་ང་ཚོ་དྲི་བ་དེ་དོན་དག་དེ་ཚོ་སྐད་ཆ་དྲི་གིན་ད། དང་པོ་དེ་དྲུང་ད། ད་དེ་ཡིན་ད། ར་ས་རས། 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 རས། རས། ཆ། ཆ། རས་ཆ། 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 ས་ན་བཏགས་སྣ། ས་ན་བཏགས་སྣ། ཐ་ན་རོ་ཐོ་ག་ས་ཚོགས། ཐ་ན་རོ་ཐོ་ག་ས་ཚོགས། སྣ་ཚོགས། སྣ་ཚོགས། འ་འོག་ཚ་ན་རོ་ཚོ་ང་ཚོང་། འ་འོག་ཚ་ན་རོ་ཚོ་ང་ཚོང་། ག་གི་གུ་གི། ག་གི་གུ་གི། འ་འོག་ད་ཞབས་ཀྱུ་དུ་ག་འདུག་འ་འོག་ད་ཞབས་ཀྱུ་དུ་ག་འདུག་རས་ཆ། རས་ཆ། སྣ་ཚོགས། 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 ཚོང་གི་འདུག་ཚོང་གི་འདུག་ཚོང་གི་འདུག་རས་ཆ། རས་ཆ། རས་ཆ། སྣ་ཚོགས། སྣ་ཚོགས། ཚོང་གི་འདུག་ཚོང་གི་འདུག་ཨོ་ཡ། ད་དེ་ཡིན་ད། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ཀ། ད། ཨོ། ཀ། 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 སྟོན་ཀ། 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 ལ་ན་རོ་ལོ། ལ་ན་རོ་ལོ། མ། མ། ལོ་མ། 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 མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། མང་པོ། མང་པོ། ས། ས། ལ། ལ། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། ལ་ཧ་བཏགས་ལྷ་ཞབས་ཀྱུ་ལྷུ་ང་ལྷུང་། སྟོན་ཀ། སྟོན་ཀ། ལོ་མ་མང་པོ། ལོ་མ་མང་པོ། ས་ལ་ལྷུང་། ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། ཨོ་ད་འདི་གི་དོན་དག་ང་རྗེས་ལ་ཕྲུ་གུ་རེ་རེ་བཞིན་སྐད་ཆ་དྲི་གིན་ད། དོན་དག་དང་པོ་ང་ཚོ་ only reading ཡིན་ད། རི་ཌིང་སྒང་ལ། ཕ་ན་རོ་ཕོ་ར་ཕོར། ཕ་ན་རོ་ཕོ་ར། ཕ་ན་རོ་ཕོ་ར་ཕོར། ཕ་ན་རོ་ཕོ་ར་ཕོར། པ། པ། ཕོར་པ། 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 ཤ་གི་གུ་ཤི་ང་ཤིང་། ཤ་ གི་གུ་ཁི་ང་ཤིང་། ག་གི་གུ་གི། ག་གི་གུ་གི། ཤིང་གི། ཤིང་གི། ཕོ་རོ་པ། ཕོ་རོ་པ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་འོག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིལ། ད་འོག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིལ། ལ། ལ། བ་འོག་ཞ་ག་བཞག། བ་འོག་ཞ་ག་བཞག། འ་འོག་ད་ཞབས་ཀྱུ་འདུ་ག་འདུག། འ་འོག་ད་ཞབས་ཀྱུ་འདུ་ག་འདུག། ཕོ་རོ་པ། ཕོ་རོ་པ། ཤིང་གི། ཡི་གེ་ལ་ལྟ། ཚང་མ་ཡི་གེ་ལ་ལྟ་སྟེ། ཤིང་གི། ཤིང་གི། ཕོ་རོ་པ་དེ། ཕོ་རོ་པ་དེ། དཀྱིལ་ལ་བཞག་འདུག། དཀྱིལ་ལ་བཞག་འདུག། ཤིང་གི་ཕོ་རོ་པ་དེ་དཀྱིལ་ལ་བཞག་འདུག། ཤིང་གི་ཕོ་རོ་པ་དཀྱིལ་ལ་བཞག་དཀྱིལ་ལ་བཞག་འདུག། ཨོ་ཡ། ཤིང་གི་ཕོ་རོ་པ་དེ་དཀྱིལ་ལ་བཞག་འདུག། ད་དེ་ཅི་ལ་ཡིན་ན། ནས་ས་ནས། ནས་ས་ནས། ནས། ནས། ཨོ་ནས། ནས། ནས། ར་ཙ་བཏགས་རྩ་མ་རྩམ། ར་ཙ་བཏགས་རྩ་མ་རྩམ། པ། པ། རྩམ་པ། རྩམ་པ། འ་འོག་ཐ་ག་འཐག། འ་འོག་ཐ་ག་འཐག། པ་ར་པར། པ་ར་པར། འཐག་པར། འཐག་པར། ནས། ནས། ད་འོག་ག་ན་རོ་དགོས་ས་དགོས། ད་འོག་ག་ན་རོ་དགོས་ས་དགོས། རྩམ་པ་འཐག་པར། རྩམ་པ་འཐག་པར། ནས་དགོས། ནས་དགོས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས། ནས་དགོས། ཨོ་ཡ། ད་དེ་ཡིན་ད། དེ་ཐ་མ་དེ་ཅིག་ང་ཚོ་ཕྲུ་གུ་རེ་བཞིན་ཀློག་ཡིན་ད། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོལ་ལ་སྒྲོལ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོལ་ལ་སྒྲོལ། མ། མ། སྒྲོལ་མ། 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 འ་འོག་ད་གི་གུ་འདི། འ་འོག་ད་གི་གུ་འདི། སྒྲོལ་མའི། སྒྲོལ་མའི། ཐང་ང་ཐང་། ཐང་ང་ཐང་། ག། ག། ཐང་ག། ཐང་ག། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི། འདི། ཐང་ག། སྒྲོལ་མའི་ཐང་ག་རེད། སྒྲོལ་མའི་ཐང་ག་རེད། འདི་སྒྲོལ་མའི་ཐང་ག་རེད། འདི་སྒྲོལ་མའི་ཐང་ག་རེད། ཨོ་ད་ང་ཚོ་ཚང་ཐེངས་མ་གཅིག་གཅིག་མཉམ་དུ་ཐེངས་མ་གཅིག་ཀློག་ནས་ནི་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བྱུང་ད། སྒྲོལ་མ། སྒྲོལ་མ། འདི་སྒྲོལ་མའི་ཐང་ག་རེད། འདི་སྒྲོལ་མའི་ཐང་ག་རེད། ནས། ནས། རྩམ་པ་འཐག་པར། རྩམ་པ་འཐག་པར། ནས་དགོས། ནས་དགོས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས། ཕོར་པ། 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 ཤིང་གི་ཕོར་པ་དེ། ཤིང་གི་ཕོར་པ་དེ། དཀྱིལ་ལ་བཞག་འདུག། དཀྱིལ་ལ་བཞག་འདུག། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག། ཤིང་གི་ ཕོར་པ་དེ་དཀྱིལ་ལ་བཞག་འདུག། སྟོན་ཀ། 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 ལོ་མ་མང་པོ། ལོ་མ་མང་པོ། ས་ལ་ལྷུང་། ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། ས་ལ་ལྷུང་། ཨོ་ཡ། ད་འདི་ད་རས་ཆ། རས་ཆ། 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 རས་ཆ་སྣ་ཚོགས། རས་ཆ། འཚོང་གི་འདུག། འཚོང་གི་འདུག། རས་ཆ་སྣ་ཚོགས་འཚོང་གི་འདུག། རས་ཆ་སྣ་ཚོགས་འཚོང་གི་འདུག། ལྷམ་གོག། ལྷམ་གོག། ལྷམ་གོག་མི་འདྲ་བ། ལྷམ་གོག་མི་འདྲ་བ། ཆ་གསུམ་འདུག། ཆ་གསུམ་འདུག། ཨ་ཡ། གྱོན་གོས། གྱོན་གོས། འདི། འདི། གྱོན་གོས་ཚོང་ཁང་ཞིག་རེད། གྱོན་གོས་ ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། འདི་ གྱོན་གོས་ཚོང་ཁང་ཞིག་རེད། གྲོས་བསྡུར། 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 ཁོང་ཚོས། ཁོང་ཚོས། གྲོས་བསྡུར་བྱེད་ཀྱི་འདུག་གྲོས་བསྡུར་བྱེད་ཀྱི་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་བྱེད་ཀྱི་འདུག་སློབ་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། སློབ་སྦྱོང་བྱེད་ཀྱི་འདུག་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཨོ་ཡ། ད་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ད་ཚང་མ་ཁ་པར་ཁ་རྒྱབ་བ། དང་པོ་ཁ་པར་ཁ་རྒྱབ་ཤིག་ཨོ་ཡ། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་སྐད་ཆེན་པོ་ཀློག་ཨ། ཨོ་དང་། ཨོ། སློབ་སྦྱོང་། ཁོང་གིས་ནི། ཨོ་ལྷོད་ལྷོད་ཀློག་ཨ། ག་ལེ་ག་ལེ་ཀློག་ཨ་དེ། ཁོང་ནི། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་འགོ་ནས་ཅིག་ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་འདི་ན་མི་ག་ཚོད་འདུག་གཅིག་འདུག་གཉིས་འདུག་གསུམ་འདུག་གཉིས། བྱས་ཙང་ཁོང་གཉིས། ཁོང་གཉིས་ཀྱིས་སློབ་སྦྱོང་བྱེད་ཀྱི་འདུག་ཡ། དེ། ད་གཞན་པ་ཚང་མ་ལྟ། གཞན་པ་ཚང་མ་ཡག་པོ་ལྟ། ཀློག་སྟངས་སོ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 འི་ཁྲག་ཁྲག་ཁྲག་ཀློག་ཤེས་པ་བྱེད་དགོས་ད། སོ་སོ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ་ཤིག་བསྟན་ཆོས་ཀུན་བཟང་ཡིན་ད། འདི་ག་རེ། སོ་སོ་ཀློག་ལ་ན། ཨོ། གྲོས་བསྡུར། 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 ད་འདི་ནས། ཁོང་ཚོས། གྲོས། གཅིག་པ་རེད་བ། འདི་དང་གཅིག་པ་རེད་བ། ཁོང་ཚོས། གྲོས་བསྡུར། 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 བྱེད་ཀྱི་འདུག་འགོ་ནས་གཅིག་ཀློག་དང་། ཁོང་ཚོས། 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 གྲོས་བསྡུར། བྱེད་ཀྱི་འདུག་གྲོས་བསྡུར། གྲོས་བསྡུར། བསྟན་ཆོས་ཀུན་བཟང་། གྲོས་བསྡུར་ལབ་ན་ག་རེ་ལབ་སོང་། ད་གིན་མཁའ་འགྲོ་ཚེ་རིང་གིས་ལབ་ས། གྲོས་བསྡུར་ལབ་ན་ག་རེ་ལབ་སོང་། ཁོང་ཚོ་དེ་ཁོང་ཚོ་ག་རེ་བྱེད་ཀྱི་འདུག་མི་དེ་ཚོ་ག་རེ་བྱེད་ཀྱི་འདུག་སྐད་ཆ་བཤད་བསྡད་འདུག་ཨ། ཌིས་ཀ་སི་བྱེད་ཀྱི་འདུག་ཨ། ཌིས་ཀ་སིང་། གོ་སོང་། གྲོས་བསྡུར་ལབ་ན་ཌིས་ཀ་སི། ཡ་དེ་ག་རེ། ཁྱོང་། ཁྱོང་། ཨོ་ད་ཁྱེམ་འདུག་གིས། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ཏོག་ཙམ་སྒུག་ཨ། བསྟན་ཆོས་ཀུན་བཟང་ཡག་པོ་ཞིག་ལྟ། ད་དུང་འགོ་ལ་ང་རྗེས་ལ་སྐད་ཆ་དྲིས་ཡིན་ད། བསྟན་ཆོས་ཀུན་བཟང་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཡ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་དེ་ཅིག་ཀློག་ད། བསྟན་འཛིན་སྐལ་བཟང་། ཨོ་ཀློག་ད། གྱོན་གོས། ཨོ་གྱོན་གོས། གྱོན་གོས། ཨོ། འདི་གྱོན་གོས་གཙང་ཁང་ཞིག་རེད། གཙང་ཁང་རེད་འདུག་ཚོང་ཁང་རེད་འདུག་ཚོང་ཁང་། འགོ་ནས་ཅིག་འདི། རྒན་ལགས། ཨོ། Can I go to the toilet? ཨོ་རྒྱུགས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 ། མགྱོགས་པོ་ཤོག་ཨ། གྱོན་གོས་ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། གྱོན་གོས་ལབ་ན་གོ་ཚོད་སོང་། བསྟན་འཛིན་སྐལ་བཟང་། གྱོན་གོས་ལབ་ན་གོ་ཚོད་སོང་ཨ། ཨོ་ཅི་གྱོན་ནི་འདི་ཡོད་ན། ཨོ་དུག་ལོག་དུག་ལོག་འདུག་ཨ། ཁློ་ཐིང་དུག་ལོག་ཨོ། གྱོན་ལབ་ན་དུག་ལོག་གྱོན་པ་རེད་བ། ཞྭ་མོ་གྱོན་པ། ལྷམ་གོག་གྱོན་པ། དུག་ལོག་གྱོན་པ་ལབ་ཡོད་ཨ། གྱོན་གོས་ལབ་ན་དུག་ལོག་རེད་ད། དུག་ལོག་གྱོན་གོས། འོ་དེ་ཚོ་ཚང་མ་གྱོན་གོས་རེད། དེ་ཚོ་ཚང་མ་གྱོན་གོས་དུག་ལོག་རེད་འདུག་ཨ། དེ་ཚོང་ཁང་དེ་ཚོང་ཁང་དེའི་ནང་ལ་ང་ཚོ་གྱོན་གོས་བཙོང་ཉོ་ཡས་འདུག་ཨ། འོ་ད་དེ་ཡིན་ད། ལྷམ། ལྷམ་གོག་ལྷམ་གོག་ལྷམ་གོག་མི། ལྷམ་གོག་ལྷམ་གོག་ ལྷམ་གོག་མི་འདྲ་བ། མི་འདྲ་བ། གསུམ་འདུག་ལྷམ་གོག་ལྷམ་གོག་མ། འདྲ་བ། འདྲ་བ་མ་རེད། དེ་གསུམ་མཉམ་དུ་ཀློག་རེད། མི་འདྲ་བ། མི་འདྲ་བ། ཆ་གསུམ་འདུག་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ཡ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་དེ་ཅིག་ཀློག་ད། ག་འོག་ས་བ་ས་ཆ། དེ། ག་བ་འདུག་ས་ག་ས། ཀུན་དགའ་རྣམ་རྒྱལ་ག་བ་མཐོང་ག་རེ་མཐོང་གི་འདུག་དེ་ག་རེ། ཀུན་དགའ་རྣམ་རྒྱལ་འདི་ག་རེ། དེ། ར། ཨ་ནི། ད་དེ་ཀློག་ཨ། དེ། རེ་ས་རེ། རེ་ས་རེ། དེ་ག་རེ། ཆ། རས་ཆ། རས་ཆ། ཨོ་ད། ར། རས་ཆ། ད་དེ་ཅིག་ཀློག་ཚར་ཡིན་པ། རས་ཆ་ལ་ད་རས་ཆ། རས་ཆ། འདི། ས་ན་བཏགས་སྣ། ཆ་ན་ཆོ་ག་ཆོག་ཚོ་ག་ས་ཚོགས། ཚོ་ག་ས་ཚོགས། རས་ཆ་སྣ་ཚོགས། རས་ཆ་སྣ་ཚོགས། འ་འོག་ཆ་ན་འོ་ཆུ་ང་ཆུང་། ཚོང་། ཚོང་གི་འདུག་ཚོང་གི་འདུག་དཔེ་ཡག་པོ། རས་ཆ་སྣ་ཚོགས་ཚོང་གི་འདུག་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 ཨོ་དེ་ནང་ལོགས་ནས་དེ་ཚོང་ཁང་རེད། དེ་ནང་ལ་རས་འདྲ་མི་འདྲ་སྣ་ཚོགས་ལབ་ན་འདྲ་མི་འདྲ། རས་ཆ་སེར་པོ་སྔོན་པོ་ལྗང་གུ་དམར་པོ་དེ་འདྲ་འདྲ་མི་འདྲ་ཚོང་གི་འདུག་རས་ཆ། རས་ཆ་ལབ་ན་དེ་ཀློ་ཐི་རེད་བ། དེ་རེད། ཨ་ཡ་ད་དེ་ཡིན་ད། དེ་ཀློག་ད། ས་ཏ་བཏགས་སྟ། ན་འོག་ཏ་ན་སྟོན་ཀ་སྟོན་ཀ། སྟོན་ཀ་འོ། སྟོན་ཀ། ས་ཏ་བཏགས་སྟ། ན་འོག་ཏ་ན་སྟོན་ཀ་སྟོན་ཀ། ལ་ན་རོ་ལོ་མ་ལོམ། ལ་ན་རོ་ལོ་མ་ལོ་མ་རེད་ད། དེ་ཚེག་འདུག་ཨ། དེ་ཡི་གེ་ལོགས་ཀ་རེད་འདུག་ཨ། ལ་ན་རོ་ལོ་མ་ལོ་མ། ལ་ན་རོ་ལོ་མ་ལོ་མ། མ་མང་པ་ན་འོ་པོ་མང་པོ། ས་ལ། ལྷ་རྟ་ལྷ་ཆེན་དུ་ལྷུང་ག་ལྷུང་། མཉམ་དུ། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་གི་འདུག་དཔེ་ཡག་པོ། ལྷུང་གི་འདུག་མི་འདུག་ཨ། ལྷུང་ཏག་ཏག་དེ། སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཡ་དེ་གཅིག་ཡིན་ད། ཀུན་དགའ་རྣམ་རྒྱལ་གོ་ནས་ཅིག་ཕ་ན་འོ་ཕོ་ག་ཕོ་བ་ཕོ་བ། གཞན་པ་དེ་ཚོ་དེ་གཞན་པ་དེ་ཚོ་དེ་ཀློག་ཨ། གཞན་པ་དེ་ཚོ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ། གཞན་པ་དེ་ཚོ། ཨ་ཡ་ཀུན་དགའ་རྣམ་རྒྱལ་ཡིན་ད། དཔེ་ཡག་པོ་ཀློག་གི་འདུག་ད་ཀུན་དགའ་རྣམ་རྒྱལ། ས་གི་གུ་ཤི་ང་ཤིང་། ག་གི་གུ་གི་ཤིང་གི། ཕ་ན་འོ་ཕོ་ག་ཕོ་བ་ཕོ་ར་ཕོར། ཕ་ན་རོ་ཕོ་ར་ཕོར་པ། ཕ་ན་འོ་ཕོ་ག་ཕོ་བ་ཕོ་བ། ད་ད་འགྲེང་བུ་དེ། ད་འོག་ག་དེ་གི་གུ་དི། ད་འོག་ག་དེ་གི་གུ་དི་ལ་དཀྱིལ། ལ། བ་འོག་ཞ་ག་བཞག་དཔེ་ཡག་པོ། འ་འོག་ད་ཞབས་ཀྱུ་དུ་ག་འདུག་ད་མཉམ་དུ་ཡིན་ད། ཤིང་གི། ཤིང་གི་ཕོར་པ་དེ། དེ། དཔེ་ཡག་པོ། དཀྱིལ། ལ། ལ། བཞག་འདུག་དཔེ་ཡག་པོ། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་ཤིང་གི་ཕོར་པ། དེ་ན་ཕོར་པ་ག་ཚོད་འདུག་ཀུན་དགའ་རྣམ་རྒྱལ་དེ་ན་ཕོར་པ་ག་ཚོད་འདུག་ཕོར་པ་གསུམ། ཨོ་ཕོར་པ་གསུམ་ནང་ནས་ཤིང་གི་ཕོར་པ་དེ་ག་པར་བཞག་འདུག་གཡས་ལ་བཞག་འདུག་གཡོན་ལ་བཞག་འདུག་དཀྱིལ་མ་བཞག་འདུག་དཀྱིལ་ལ་བཞག་འདུག་ཨ། ཨོ་དཀྱིལ། ཤིང་གི་ཕོར་པ་དཀྱིལ་ལ་བཞག་འདུག་ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། བསྟན་འཛིན་ནམ་མཁའ་ཡིན་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་དེ་གཅིག་ཀློག་དང་། ནས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས་ལབ་ན་གོ་ཚོད་སོང་། Tsampa is made of wheat. Oh, to make tsampa, we need wheat ལབ་ཀྱི་འདུག་ཨ། རྩམ་པ་འཐག་པར། To grind tsampa, we need wheat. གོ་ཚོད་སོང་ཨ། གོ་ཚོད་སོང་། Without wheat, we can't make tsampa རེད་བ། རྩམ་པ། ང་ཚོའི་འདི་ནང་ལ་རྩམ་པ་ལ་དགའ་བོ་སུ་སུ་ཡོད། ལག་པ་བརྐྱངས་དང་། རྩམ་པ་ཟ་ཡ་དགའ་བོ་སུ་སུ་ཡོད། རྩམ་པ། རྩམ་པ་ལ་དགའ་བོ་ཡོད་ཡ། རྩམ་པ། ཡ་ཡ། དཔེ་ཡག་པོ། དཔེ་ཡག་པོ། རྩམ་པ། ཨོ་རྩམ་པ་ཟ་ན་གཟུགས་པོ་ཤུགས་ཆེན་པོ་ཆགས་ཀྱི་རེད་ད། རྩམ་པ། རྩམ་པ་ཡག་པོ་ཡོད་རེད། ཁ་ལག་ཟ་ཐུབ་ན། ཡ་འདི་གཅིག་ཡིན་ད། ད་བསྟན་འཛིན་ནམ་མཁའ་འདི་གཅིག་སྒྲོལ་མ། འདི། འདི་སྒྲོལ་མའི་ཐང་ཀ་རེད། དཔེ་ཡག་པོ། མགོ་ནས་ཅིག་ཀློག་དང་། འདི་སྒྲོལ་མའི་ཐང་ཀ་རེད། ད་དེ་ང་ཚོ་སྤུ་གུ་འཛིན་གྲྭ་དེ་སྤུ་གུ་ཚང་མ་དེ་བསྟན་འཛིན་ནམ་མཁའ་གིས་དཔེ་ཡག་པོ་ཀློག་གི་འདུག་ཨ། སྒྲོལ་མ་དེ་ནམ་གྱི་འདི་སྒྲོལ་མའི་ཐང་ཀ་རེད་ལབ་ནས་ཁ་ཐུག་ཁ་ཐུག་ཁ་ཐུག་ཀློག་ཐུབ་ཀྱི་འདུག་ཨ། དེ་ནང་བཞིན་ཀློག་ཐུབ་པ་བྱེད་དགོས་རེད་ད། ང་ཚོ་ཚང་མ་གོ་ཚོད་སོང་། འོ་ན་ང་ཚོ་སྤུ་གུ་མང་ཆེ་བ་ཏོག་ཙམ་དགའ་གི་འདུག་ཨ། དེ་ལྟ་ན་ཁག་ཡོད་མ་རེད། ག་ལེ་ག་ལེ་ག་ལེ་ད་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད་དགོས་རེད་ད། ཨོ་ཁེ། ད་འདི་གཅིག་ཡིན་ད། བསྟན་འཛིན་ནམ་མཁའ་འདི་གཅིག་ཀློག་ད། བསྟན་འཛིན་ནམ་མཁའ་དེ་ཁ་པར་ཨོཕ་བྱས་ཤག་ཨོ་ཁེ། ད་གལ་མི་འདུག་བསྟན་འཛིན་ནམ་མཁའ་མི་འདུག་ཨ། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་འདི་ཀློག་ད། འདི་ཀློག་ད། སྟོན་ཀ་སྟོན་ཀ་ལོ་མ་མང་པོ་ས་ལ་ལྷུང་། དཔེ་ཡག་པོ། འདི་ཀློག་ད། ཕུར་པ། ཤིང་གི་ཕུར་པ་དེ་དཀྱིལ་ལ་བཞག་འདུག་དཔེ་ཡག་པོ། ཤིང་གི་ཕོར་པ་དེ་དཀྱིལ་ལ་བཞག་འདུག་ཟེར། འདི་ཀློག་ད། ནས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས། དཔེ་ཡག་པོ། ཡ་ད་འདི་རྗེས་ལ་འདི་ཡིན་ད། ཁོང་རྣམས་ཀྱི་ཚ་ས། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་རྒན་ལགས་སྐད་གོ་གི་འདུག་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཁ་པར་ཅིག་ཨོན་བྱེད་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་ཅིག་ཀློག་ད། སྒྲོལ་མ། འདི་སྒྲོལ་མའི་ཐང་ཀ་རེད། འདི་སྒྲོལ་མའི་ཐང་ཀ་རེད། དཔེ་ཡག་པོ། འདི་ཀློག་ཐུབ་ས་རེད། འདི་ཀློག་ད། ང་ཚོས་འདི། ཀླད་པ། ཀླད་པོ། ཀླད་པོ། ཨོ། འདི་སྨྱུག་མའི་ཀླད་པོ་རེད། མགོ་ནས་ཅིག་འདི་སྨྱུག་མའི་ཀླད་པོ་རེད། ཀླད་པོ་རེད། ཀླད་པོ་རེད། ཡ་དཔེ་ཡག་པོ། འདི་ཅིག་ཀློག་ད་ཡ། ཡལ་ག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་མགོ་ནས་ཅིག་ཤིང་སྡོང་འདི་ལ་ཡལ་ག་མང་པོ་འདུག་དཔེ་ཡག་པོ། སྒྲོལ་མ་ལྷ་མཛེས་ཆོས་འཕེལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ། ད་དེ་རྗེས་ལ་མཁའ་འགྲོ་ཚེ་རིང་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་ཏོག་ཙམ་གོ། མཁའ་འགྲོ་ཚེ་རིང་འདི་ཅིག་ཀློག་ད་ཡ། མར། སྤུ་རྒྱ་གསོ་བར་མར་མཁོ་གི་ཡོད་པ་རེད། མགོ་ནས་ཅིག་ཀློག་ད། གཞན་པ་ཚང་མ་དེ་ལྟ། ད་དེ་ཚོ་ནང་ང་ཚོ་ཀློག་ཡོད་མ་རེད་ད། དེ་གཞན་པ་ཚང་མ་དེ་སོ་སོས་ཀློག་ཐུབ་ཀྱི་འདུག་དོན་དག་མགོ་ཚོས་ཀྱི་འདུག་ཚོས་མི་འདུག་ལྟ། ད་མཁའ་འགྲོ་ཚེ་རིང་གིས་ཀློག་གི་འདུག་ཨ། མཁའ་འགྲོ་ཚེ་རིང་མགོ་ནས་ཅིག་ཀློག་ཡིན་ད། སྤུ་རྒྱ་གསོ་བར་མར་མཁོ་གི་ཡོད་པ་རེད། ཨོ། བོད་ཇ་བཟོ་བར་མར་དགོས་ཀྱི་ཡོད་པ་རེད། དོན་དག་མགོ་ཚོས་སོང་། བོད་ཇ་བཟོ་བར་མར་དགོས་ཀྱི་ཡོད་པ་རེད་ལབ་ན་ག་རེ་ལབ་སོང་། དོན་དག་ག་རེ་རེད། Butter, no. Butter། མར་ལབ་ན་བ་ཊར་རེད་བ། མར་ལབ་ན་བ་ཊར་རེད། བོད་ཇ་བཟོ་བར་མར་དགོས་ཀྱི་ཡོད་པ་རེད་ལབ་ན་ག་རེ་ལབ་རེད། The tea, the We put butter in the tea. བོད་ཇ་ལབ་ན་ཧ་གོ་ག་བོད་ཇ། Tea. བོད་ཇ་ཡ། No. Is Tibetan butter tea ལབ། བོད་ཇ་ལབ་ན་is Tibetan butter tea, you know. Okay. Butter tea. བཟོ་བར། To make butter tea, to make Tibetan butter tea, we need མར། Butter. རེད་བ། ཨོ་བོད་ཇ་བཟོ་བར། To make butter tea, we need མར། དགོས་ཀྱི་ཡོད་པ་རེད། We need butter to make, to prepare ལབ་ཀྱི་འདུག་ཨ། གོ་སོང་། གོ་སོང་། ཨ་ཡ། ད་འདི་ཅིག་ཀློག་ཡིན། ད་འདི་ཀློག་ད་ཡ། བུམ་པ། བུམ་པ་ཡི་ནང་དུ་མེ་ཏོག་བཞད། འགོ་ནས་ཅིག་བུམ་པ་ཡི་ནང་དུ་མེ་ཏོག་བཞད། བུམ་པ་ཡི། ད་བུམ་པའི་ལ་ད་བུམ་པའི། བུམ་པའི་པ་ཨ་གི་གུ་ཡི། བུམ་པའི་ནང་དུ། བུམ་པའི་ནང་དུ་མེ་ཏོག་བཞད། མེ་ཏོག་བཞད། བུམ་པའི་ནང་དུ་མེ་ཏོག་བཞད་ལབ་ན་ག་ལབ་རེད། In the vase, we put flowers. Put མ་རེད་ད་དེ། བཞད་ལབ་ན་ག་ལབ་རེད། བཞད is not བཞག What is the No. བཞག is bloom. གོ་སོང་ཨ། Grow flower. The flowers are bloom in the pot. Flower pot. Okay. གོ་སོང་ཨ། བུམ་པའི་ནང་དུ། ཨ་ཡ་ད་དཔེ་ཡག་པོ་ཀློག་དཔེ་ཡག་པོ། ད་དེའི་རྗེས་ལ། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་ཡ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཅིག་ཀློག་ད་ཡ། ཕ་ན་ཕན། ཨོ་ཕ་ན་ཕན། ཕན་པ། ཕན་པ། ཨོ་ཕན་པ། ད་དེ་ན། ཤིན་ན་ཤིན། ཤིན་ན། དཔོན་པ། གཞན་ལ་ཕན་པ། གཞན་ལ་ཕན་པ། ཡོད་ད་ཡོད། ཡོད་ད་ཡོད་ག་བ་འདུག་དེ་རྟགས་ཚང་མ་དེ་རྟགས་ཚང་མ་རྟགས་དེ་ཚང་མ་གསར་པ་རེད་འདུག་ཨ། གཞན་ལ་ཕན་པ། བྱེད་དགོས། བྱེད་དགོས། གཞན་ལ་ཕན་པ་བྱེད་དགོས། ཕན། ཕན་དགོས། བསྟན་འཛིན་ལེགས་ལྡན་རྒན་ལགས་རྗེས་ཀློག་ཨ། གཞན་ལ། གཞན་ལ། ཕན་པ། ཕན་པ། བྱེད་དགོས། བྱེད་དགོས། གཞན་ལ་ཕན་ཐོགས་བྱེད་དགོས་ལ་གཅིག་པ་དེ། ཕན་པ་ལབ་ན་ཕན་ཐོགས་གོ་ཚོད་སོང་ཨ། ཨོ། གཞན་ལ་ཕན་པ་བྱེད་དགོས་ལབ་ན་ག་ལབ་རེད། གཞན་ལ་ཕན་པ་བྱེད་དགོས་ལབ་ན་ག་ལབ་རེད། སུས་དོན་དག་གོ་ཚོད་སོང་རེད། གཞན་ལ་ཕན་པ་བྱེད་དགོས་ལབ་ན། དོན་དག་སུས་གོ་ཚོད་སོང་། གཞན་ལ་ཕན་པ་བྱེད་དགོས། ཡ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་གཞན་ལ་ཕན་པ་བྱེད་དགོས་ལབ་ན་ག་ལབ་རེད། མི་གཞན་པ་ལ་བྱམས་པོ་བྱེད། མི་གཞན་པ་ལ། བྱམས་པོ་བྱེད། ཨོ་བྱམས་པོ་ཕན་ཐོགས། ཕན་ཐོགས་གོ་ཚོད་སོང་ཨ། མི་གཞན་པ་ལ་ཕན་ཐོགས་བྱེད་དགོས་རེད། མི་གཞན་པ་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ང་ཚོས་རོགས་པ་བྱེད་དགོས་རེད། གོ་ཚོད་སོང་། དཔེ་ཡག་པོ། མི་གཞན་པ་ལ་བྱམས་པོ། ད་བྱམས་པོ་བྱས་ན་ཕན་ཐོགས་བྱེད་ཀྱི་ཡོད་རེད་བ། མི་གཞན་ལ་ཕན་པ་བྱེད་དགོས། ཡ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཅིག་ཀློག་ད། ཡ། ཕན་ན་ཕན། ཕན་པ། ཕན་པ་ག་བ་འདུག་ན་ག་བ་འདུག་ཕ་ན་ཨོ་ཕ་ར་ཕར། ཡག་པོ་ད། ད་ཕ་ར་ཕར་རེད་དོ། ཕ་ན་རོ་ཕོ་ར་ཕོར། ཕ་ན་ཕོ་ར་ཕོར། ཕོར་པ། ཕ་ན་རོ་ཕོ་ར་ཕོར། ཕ་ན་ཕོ་ར་ཕོར། པ། ཕོར་པ། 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 ཡ་ད་འདི་ཀློག་ད། ཤིང་ང་ཤིང་། ཤིང་གི། ཕོར་པ་དེ་གཅིག་པ་རེད་དོ། ཤིང་གི་ཕོར་པ། ཕོར་པ། ངས། ངས། ཤིང་གི་ཕོར་པ་དེ། ཤིང་གི་ཕོར་པ་ངས། དེ་ད་འགྲེང་བུ་དེ། ད་འགྲེང་བུ་དེ། འདི་ག་འདྲ་སེ་ཀློག་རེད། ག་འོག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིལ། ག་འོག་ཀ་ཡ་བཏགས་ཀྱི་ལ་དཀྱིལ། དཀྱིལ་ལ། དཀྱིལ་ལ། བཞག་འདུག་བཞག་འདུག་ཨོ་ད་བསྟན་འཛིན་ལེགས་ལྡན་དང་བསྟན་འཛིན་སེང་གེ་ཚོས་རྒན་ལགས་ཀྱིས་ཀློག་པའི་སྐབས་སུ་ཅིག་ཉན་གྱི་མི་འདུག་ད། མ་ཉན་སོང་ན་ཤེས་ཀྱི་མ་རེད་ད། ཨོ། ཉི་མ་རྟག་པར་ལབ་པ་ཡིན་ན་མ་ཉན་ན་ཤེས་ཀྱི་མ་རེད། ཡ་ད་འདི་གཅིག་ད་འདི་བསྟན་འཛིན་ལེགས་ལྡན་འདི་གཅིག་ཀློག་ད། ས་ཐ་ཐོ་ན་ཐོན། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། ན་སྟོན། སྟོན། སྟོན་ཀ། སྟོན་ཀ། སྟོན། ཨོ་སྟོན་ཀ། ཀ། དེ་དེ་ནས། སྟོན་ཀ། ལོ། ལོ་མ། ལོ་མ། མང་པོ། མང་པོ། ས་ལ། ས་ལ། ལྷུང་། ལྷུང་། ཨོ་ཡ། ད་བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་ཀློག་ད། འདི་ག་འདྲ་སེ་ཀློག་སོང་། འདི་ཀློག་བསྟན་འཛིན་ལེགས་ལྡན་ག་འདྲ་སེ་ཀློག་སོང་། འདི་ཀློག་ད། བསྟན་འཛིན་སེང་གེ་ད་རྒན་ལགས་ཀྱི་རྗེས་ལ་ཀློག་ཨ། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན། སྟོ་ན་སྟོན། ཀ། ཀ། སྟོན་ཀ། ད་ཏོག་ཙམ་སྒུག་ཨ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ལ་ངས་གཞན་པ་ཅིག་ཀློག་བཅུག་ཡ་བསྟན་འཛིན་ལེགས་ལྡན་འདི་ཀློག་ད། འདི་ཀློག་ད། མ་གི། ཨོ། བསྟན་འཛིན་ལེགས་ལྡན་མ་རེད། བསྟན་འཛིན་སྐལ་ལྡན། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་ཀློག་ད། ཁ་བཏགས། སྐད། སྐད་བཏགས། སྐད་ད་སྐད། སྐད་བཏགས་སྐད། འདི་ག་རེ། ཁ་བཏགས། འདི་ག་རེ། ཅ་ད་ཅད། ཅ་ད་ཅད། ཁ་ད་ཁད། ཏ་ད་ཏད། འདི་ག་རེ། པ་བཏགས། ཨོ་པ་ད་པད། ཡ་འདི་ཅིག་ཀློག་དེ། འདི་ཅིག་ཀློག་དེ། བསྟན་སེང་གེ་འདི་ག་རེ། འདི་ག་རེ། འདི། ཙ་བཏགས། ཚད་ད་ཚད། ཚད་ད་ཚད། ཨོ་ད་བསྟན་སེང་གེ་ཡག་པོ་བྱས་ནས་སྦྱང་ཨ། ཡག་པོ་བྱས་ནས་མ་སྦྱངས་ན་ཤེས་ཀྱི་མ་རེད་ད། ཡག་པོ་བྱས་ནས་མ་སྦྱངས་ན་ཤེས་ཀྱི་མ་རེད་ད། ཨོ་ཡ་ད་ཏོག་ཙམ་སྒུག་ཨ། ད་དེའི་རྗེས་ལ་གཞན་པ་སུ་ཀློག་མེད་མཁན་ཡོད་ཡ། ང་ཚོའི་ནང་ལ་སུས་ཀློག་ཚར་མེད། གཞན་པ་ཕྲུ་གུ་ཚང་མ་ཀློག་ཚར་སོང་། ཨོ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་ཁ་པར་ཨོན་བྱེད་ད་ཡ། བསྟན་འཛིན་དགའ་སྐྱིད་འདི་ཀློག་ཡིན་ད། འདི་ཀློག་ད། སློབ་སྦྱོང་། Good. ཁ་ན་རོ་ཁོ་ང་ཁོང་། ཁ། གའོ་ཉ་གི་གུ་གཉི་ས་གཉིས། གའོ་ཉ་གི་གུ་གཉི་ས་གཉིས། དེ། ཁ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཨ་ནི་འདི་ག་རེ། གཅིག་པ་ར། འདི་དང་འདི་རང་ཡག་པོ་ཀློག་སོང་། འདི་ག་འདྲ་སེ་ཀློག་རེད། སློབ་སྦྱོང་། སློབ་སྦྱོང་། ཨ་ནི་འདི། ཉི་མ་ཉི་མ་རྒན་ལགས་ཀྱིས་ག་ཚོད་བསླབ་རེད། ཉི་མ་ཉི་མ་ང་ཚོ་ཉུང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 ་མ་གཏོགས་སྦྱང་གི་ཡོད་མ་རེད་ད། ཉི་མ་གཅིག་ལ་ཉུང་ཉུང་སྦྱང་རྒྱུ་བསླབ་རྒྱུ་དེ་ཁྲག་ཁྲག་ཤེས་དགོས་རེད་ད། ཡག་པོ་ཤེས་པ་བྱེད་དགོས་རེད་ད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། འའོ་ད་ཞབས་ཀྱུ་འདུ་ག་འདུག། འའོ་ད་ཞབས་ཀྱུ་འདུ་ག་འདུག། སློབ་སྦྱོང་། སློབ་སྦྱོང་། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། སློབ་སྦྱོང་བྱེད་ཀྱི་འདུག། སློབ་སྦྱོང་བྱེད་ཀྱི་འདུག། ཨོ་ཡ། ཡ་ད་ཕྲུ་གུ་ཚང་མ་ཀློག་ཚར་སོང་ཨ། ད་ཚང་མ་དེ་ཁ་པར་ཨོན་ཅིག་བྱེད་ཡ། ཁ་པར་ཨོན་བྱེད་ད། གཞན་པ་ཚང་མ་ཁ་པར་ཨོན་བྱེད་ཡ། ང་ཚོ་ཚང་མ་ཐེངས་མ་གཅིག་ཀློག་ཡིན་ད། ཐེངས་མ་གཅིག་ཀློག་ཡིན་ད། དེ་རིང་གི་སྦྱང་རྒྱུ་ཅིག་འདུག་ཨ། ཡ། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། སློབ་སྦྱོང་། སློབ་སྦྱོང་། ཡི་གེ་ལ་ལྟ། ཡི་གེ་ལ་ཡག་པོ་བྱས་ནས་ལྟ། སློབ་སྦྱོང་། སློབ་སྦྱོང་། ཁོང་གཉིས་ཀྱིས། ཁོང་གཉིས་ཀྱིས། སློབ་སྦྱོང་བྱེད་ཀྱི་འདུག། སློབ་སྦྱོང་བྱེད་ཀྱི་འདུག། ཨོ་ཡ། གྲོས་བསྡུར། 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 ཁོང་ཚོས། ཁོང་ཚོས། གྲོས་བསྡུར་བྱེད་ཀྱི་འདུག། གྲོས་བསྡུར་བྱེད་ཀྱི་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་ཁོང་ཚོས་གྲོས་བསྡུར་བྱེད་ཀྱི་འདུག་གྱོན་གོས། གྱོན་གོས། འདི། འདི། གྱོན་གོས་ཚོང་ཁང་ཞིག་རེད། གྱོན་གོས་ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། འདི་གྱོན་གོས་ཚོང་ཁང་ཞིག་རེད། ལྷམ་གོག་ལྷམ་གོག་ལྷམ་གོག་མི་འདྲ་བ། ལྷམ་གོག་མི་འདྲ་བ། ཆ་གསུམ་འདུག་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་ལྷམ་གོག་མི་འདྲ་བ་ཆ་གསུམ་འདུག་རས་ཆ། རས་ཆ། རས་ཆ་སྣ་ཚོགས། རས་ཆ་སྣ་ཚོགས། འཚོང་གི་འདུག་འཚོང་གི་འདུག་རས་ཆ་སྣ་ཚོགས་འཚོང་གི་འདུག་རས་ཆ་སྣ་ཚོགས་འཚོང་གི་འདུག་སྟོན་ཀ་སྟོན་ཀ་སྟོན་ཀ་ལོ་མ། སྟོན་ཀ་ལོ་མ། མང་པོ། མང་པོ། ས་ལ་ལྷུང་། ས་ལ་ལྷུང་། ཨོ་ཡ། ཕོར་པ། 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 ཤིང་གི་ཕོར་པ་དེ། ཤིང་གི་ཕོར་པ་དེ། དཀྱིལ་ལ་བཞག་འདུག་དཀྱིལ་ལ་བཞག་འདུག་ནས། ནས། རྩམ་པ་འཐག་པར། རྩམ་པ་འཐག་པར། ནས་དགོས། ནས་དགོས། རྩམ་པ་འཐག་པར་ནས་དགོས། རྩམ་པ་འཐག་པར་ནས་དགོས། རྡོལ་མ། རྡོལ་མ། འདི། འདི། སྒྲོལ་མའི་ཐང་ག་རེད། སྒྲོལ་མའི་ཐང་ག་རེད། འདི་སྒྲོལ་མའི་ཐང་ག་རེད། འདི་སྒྲོལ་མའི་ཐང་ག་རེད། སླེ་པོ། སླེ་པོ། འདི། འདི། སྨྱུག་མའི་སླེ་པོ་རེད། སྨྱུག་མའི་སླེ་པོ་རེད། ཨོ་ཡ། ད་དེ་རིང་འདི་བར་དུ་ཚར་སོང་ཨ། ང་ཚོ་དེ་རིང་འདི་བར་དུ་ཚར་སོང་། ད་ནི་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་། ཚང་མ་བཀྲ་ཤིས་བདེ་ལེགས། ཨོ་ལགས། ཨོ་ཁེ།